འདི་འདི་གཉིས་ཅུང་མཐོང་ཚུལ། ཨོ་ཟམ་པལ་ཆ་སམ་ལེ་སོ་དེ། ཆེན་པོ་ཞིག་བྲིས་ཤིག་དེ། གཉིས་ཅུང་ཞུ་བྲིས་ཤིག་ད་ཕོལ་དེ་ད་ལྟ་རང་ན་ཛ་ར་ཏི་ཞིག་མཐོང་སོང་སྙིང་རྗེ་མོ། ཨོ་སམ་པལ་ཆ་སམ་ལ་དེ་ལས་སོ་ཕ་གི་དེ་མིའུ་ཛི་ཡམ་ཞིག་འདུག་ཤིང་གི་ཁང་པ། ང་ཚོ་དེ་མོ་ཊ་དེ་གང་སའིཌ་ལ་བཀག་ཡིན། པར་ཀིང་ལོཊ་ཆུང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 ་མང་པོ་འདུག་ད་ཡང་ད་འདི་དེ་ཆེ་འདུག་ད་ཉི་མ་ཤར་སོང་ཨ། ཝ་ཊར་ཕོལ་ད་ལྟ་ལམ་ཁ་ནས་ཁྱུག་ཅིག་མཐོང་། སྙིང་རྗེ་མོ་ཞིག་འདུག་ཨོ་པཱརྐ་སྙིང་རྗེ་མོ་ཞིག་ལས་ད་འདི་ནས་ཕར་འགྲོ་ཡ་རེད། དེ་ན་དེ། དེ་ད་ད་གིན་མང་རི་རི་རྩེ་ལ། འདི་ནི་མ་བྱེད་འདི་ནི་མ་འདི་སུམ་ཅུ། ཨུ་མང་དྲགས་འདུག་འབུ་སོ་རྒྱག་ནི་ད་གིན་ང་ཚོ། ད་གིན་ང་ཚོ་འབུ་སོ་མང་པོ་ཞིག་རྒྱག་ས། འབུ་སོ་མང་པོ་རྒྱག་དང་མ་རྒྱག་སྒོ་ནང་ལོགས་ལ་འབུ་དེ་འབྱར་པ་དཔེ་ཞེ་ན་སོ་སྒང་འགྲོ་དུས་ནེཊ་འདྲ་བོ་དེ་གྱོན་དགོས་འདུག་ད་ཡིན་གཅིག་མིན་གཅིག་ཡ། ད་ནེཊ་དེ་ང་ཚོ་གྱོན་ཡོད་མ་ར། མོ་དང་མོ་ལ་མི་གཉིས་ལ་ཡོད་ཞེ་ན་སོ་སོ་རྒྱག་དང་མ་རྒྱག་པུ་ར་འདི་ཆ་མའོ་མའོ་ཁྲག་འོ་ཐོན་ཅག་ང་ལ་ནི་དེ་ཁྲག་ཐོན་དུས་ད་འོ་དེ་འབུ་སོ་རྒྱག་རྒྱུ་རེད། དེ་ད་ང་ཚོ་འདི་ནས་མར་ཝོག་འགྲོ་ཡ་རེད། ཨ་ནི་སྟོན་གི་སྟོན་གི་ཆུ་འོ་ར། ཨ་ཅེ་སྟོན་ད། སྟོན་ད་ད་ལོ། འབུ་འདི་ར། ཁྲག་འཇིབ་དང་མ་འཇིབ་ཨེ་འདྲ་བྱ་ཤི་ད། མོ་སི་ཀི་ཊོ་འདྲ་བོ། གྲོད་ཁོག་པུ་ར་སྐྲངས་ཤི་དེ་ཁྲག་འཇིབ་དང་མ་འཇིབ། ཁྲག་འཇིབ་དང་མ་འཇིབ་དེ་ཨ་ཅང་གོ་ཨམ་ཅོག་ནས་གང་ཚ་ཁྲག་བཏོན་ཤི། ད་ད་ཨེ་འདྲ་བྱ་ཤི་ན་ཚ་ཁྲག་བྱ་ཤི། ཨོ་རྗེས་མ་ནས་ཝའིཊ་ཕེས་མའུན་ཊེན་འགྲོ་ན་ཇ་ལི་དེ་ཡིན་གཅིག་མིན་གཅིག་དགོས་འདུག་ད་ཤི་ན་ཚ་ཁྲག་ག་ལ་བ་རེད། སི་པྲེ་འདྲ་བོ་འདུག་ང་ཚོ་གདོང་པ་ལ་གཏོར་ཡ་ཡོད་མ་ར། ཨོ་བི་ཡས་ལི་འོ་དེ་ཕྱི་ནས་མོ་སི་ཀི་ཊོ་ཊའིཔ་འདྲ་བོ་རེད་ཤི་ད་དེ་མང་པོ་ཟ་ངེས་བརྗོད་ཡ། འབུ་ཡོད་བཞིན་ཚོ་སོ་གི་ད་དེ་ཁྱེད་ཚོ་ཡིན་གཅིག་མིན་གཅིག་འདི་འགྲོ་ཡ་པི་ལན་ཡོད་ན་ཡིན་གཅིག་མིན་གཅིག་འདི་ནེཊ་ནག་པོ་གྱོན་ཤི་ད་འོ་དེ་གྱོན་དགོས་འདུག་ད་དཔེ་གལ་ཆེན་པོ་སོ་ཡོད་འདུག་ཅག་གི། ཨ་ནི་འདི་རེད་ད་དེ་ད་ག་ཁྱེད་རང་ཚོ་ནོ་ལེཇ་འདྲ་བོ་ཆེད་དུ་ལ་ཡིན། མོ་ཕའིཊ་དེ་ཚོ་ད་ཁྱེད་ལ་ཁུངས་རྒྱག་ཚར་ད། ང་ཚོ་འདི་ནང་ལ་ཊི་ཀེ་ཊི་གཏོང་ཡ་ད་ང་ཚོ་སྒོར་མོ་20་ཝོ་ཀིང་ག་ཞིག་གཏོང་རོགས། ཝོ་ཀིང་འདི་ལ་ཡིན་ཟེར། སྤང་ཁ་གཅིག་པུ་ཞིག་ལ་ཝོག་ཅིག་འགྲོ་ཡ་ཡིན་ཟེར་ལ། མ་རེད་ཨ་ནི་ར་སྤྱང་གོ། དུ་མ་འདི་བ་ལ་ཟམ་པ་འདི་བ་ལ་ཝ་ཊར་ཕོལ་མིག་ལྟ་ཡ་ཟེར། འདི་བན་གྱི་ཀ་ལར་འདུག་ཨ། ང་ཚོ་སེའུ་འདི་ཕ་རང་རེད་ཤག་གོང་ཁེ་འདི་ལས་སླ་བོ་ལ་རྒྱུག་ལ་ས། ཡ་ད་དེ་ནས་མར་གཅིག་འཛུལ་ས་འདུག་ད་ཆ་སམ་གེ་ཊི་ཧའུ་སི་ལ་ནི་གཅིག་འཛུལ་ཡ་འདུག་ཨོ་ད་དེ་ཤིང་ནགས་ནང་ལོགས་རང་འགྲོ་ཡ་ཡིན་ས། ནམ་ས་མང་པོ་ད་ངས་ན། རྫུན་མ་ཚ་ལ། སྒོར་མོ་20་རེད་ལ་འདི་ལང་ཀ་ལ་སྒོར་མོ་20་སྤྲད་རེད་ལ། 1 cent, 2 cent, 3 cent. ཨ་ཡོ། Gatehouse locks up at 4 p.m. You must exit here by 4 p.m. དེ་ནས་མར་འགྲོ་ན་ཡང་ཀིའུ་འདུག་ད་ཨ། གྲང་སིང་འགྲོ་ཞིག་ད། ཕན་བདེ་གཅིག་པུ་ཡིན་ད་ཇོ་རིན་པོ་ཆེ་ནི་ཡར་ཚུར་ལ་ར་རྡུང་ཚར་ད། Of course འདི་ད། 20་ཏེ་ཅོན་པེ་ལ་འདུག་གས། ཡིན་པ་ར་འདི་ད་འདི་ཕར་རི་ཊརན་བྱེད། སྒོར་མོ་20་པ་ལ་སི་ཊེག་སི་སྤྲད་འོ་དོ་དོན་ཚུར་རང་ཅག་གིས་ཤི་ལ་ཡ་ཇོ། ད་འདི་ནས་ཕར་བིའུ་དཔེ་ཡག་པོ་ཐེབས་ས། ཆུ་གི་བིའུ་དེ་ཡག་པོ་མཐོང་གི་འདུག་ ངས་ཁྱེད་རང་ཚོ་ལ་བསྟན་དགོས་ར། ཁོ་ཚོ་མི་མང་པོ་ཞིག་འདུག་ར། No, no, I swear I didn't. Oh my God, I just ཇ་ག་རེད། ང་ཚོ་རོགས་པ་རེད། ཕ་བེ་ད་ད་ཝ་ཊར་ཕོལ་དེ་ག་འདྲ་མཐོང་འདུག་ཨ་ནི་མ་ར་འདི་བྱས་ད་དེ། རབ་ཊིང་བྱས་འདུག་སོ་སོ་སོ་བོཊ་བཏང་འདུག་བོཊ་ཆུང་ཆུང་ཅིག་ད་ཁོང་ཚོ་ལྟ་འོ་ར་དེ་རིང་མ་ག་འདྲ་བབས་ཀྱི་འདུག་ཨ་ལེ། མ་བབས་ཡིན་ས་མ་རེད། བབས་ཡིན་ས་མ་རེད། ཁོ་གི་ཟུར་ལ་རང་བཀག་ཁོ་ཁོ་འགྲོ་མི་ཁྲི་ཤ་ར། Rim Walk Little Dry Chasm། ང་ཚོ་ག་རེ་བདམས་རེད་ལབ་ན། Inner Section། ག་ཅི་ལབ་ན། Inner Section འདི། འདི་མཚེའུ་འདི་ཆུ་གི་ཐག་ཐག་འགྲོ་གི་འདུག་འོ་དེ་བྱས་ནས་ནི་ང་ཚོ་མ་མཚེའུ་འདི་བདམས་རེད། དེ་ཅིག་སྙིང་རྗེ་སར། ཕལ་ཆེར་མི་མང་ཆེ་བ་དེ་ག་རང་བདམས་ཀྱི་ཡོད་སར། ཨོ་ཀེ། खतरों के खिलाड़ी ཁྲ་དེ་དོ། खतरों के खिलाड़ी ཁྲ་དེ། ཨོ་ཀེན་ཙ་ཡན་ཅ་བབས་པ་རེད་ད་དེ་ནི་མ། ཨོ་དེ། ད། ད་བྲག་ཆེན་པོ་ཆེན་པོ་ཨ། ད། ད་ཁྱེད་རང་ཚོ་མཐོང་བ་ནང་བཞིན་དེ་རིང་མ་བིའུ་ག་འདྲ་སྙིང་རྗེ་མོ་འདུག་ཧང་སང་ཡ་སྙིང་རྗེ་མོ་འདུག་ཨ་ནི་ཨ་ཅག་ངོ་ལ་ད་ངས་སྒོར་མོ་20ལ་ཁྱེད་མཐོང་ཡ་མེད་ན་སྡུག་བསྔལ་འགྲོ་ཡི་ལ། ད་འདི་ལ་ཨ་པེ་ས་བ་སུལ་ཅས་ལ་དངོས་གནས་རེད་ད། ད་ཡག་པོ་འདུག་དཔེ་ཡག་པོ་འདུག་སྒོར་མོ་20ཆ་འགྲོ་ན་འགྲིག་འདུག་དེ་འདྲ་སྙིང་རྗེ་མོ་སྙིང་རྗེ་མོ་ལྟ་ཡ་འདུག་ད་འདི་ནས་ཕར་གཅིག་སྟོན་འོ་བྲག་འདི་འདྲ་སྙིང་རྗེ་མོ། ཡིན་ནའི་མི་ཚུར་ལ་ན་དགའ་གི་འདུག་ད། ཕར་རང་ཚོ་འགྲོ། ཏིས་ཡར་འགྲོ། དེ་ལམ་ཁ་འདི་ཆུང་ཆུང་འདུག་ད། འདི་ལམ་ཁ་ཆུང་ཆུང་འདུག ट्रैफिक जाम हो जाता है ये वाले रास्ते से। ད་རབ་ཊིང་བྱེད་མཁན་ཡིན་ན་འདི་ནས་མར་འགྲོ་ཡ་རེད་དོ། ཡ་ང་ཚོ་ཏག་ཏག་ལོ་ཐུང་མ། དེ་རབ་ཊིང་བྱེད་ས་ཨེ་ནས་མར་བྱེད་རེད། དེ་ནས་ཡང་རེད། ད་འདི་ནས་ཡར་ཡོད་སྐས་འཛེག་རིང་པོ་ཞིག་འཛེག་འདུག་ཨ་ལེ་དེ་ཕིར་མ་རབ་ཊིང་རེད། ཕན་ཊེ་སི་ཊིག། ད་ད་ལྟ་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་ར། འོ་དེ་གི་རབ་ཊིང་བྱས་དུས་ཚོད་མི་འདུག་ར། གཞན་པ་ད་མ་འོངས་པ་ཡང་དེ་གཅིག་པུ་སླེབས་པ་ཡིན་ན་རབ་ཊིང་བྱས། དུས་ཚོད་ཡོད་ན་ད་བྱས་ན་སྐྱིད་མདོག་པོ་འདུག་ད་ག་ཅི་ལབ་ན་ཆུ་དེ་ར་འདུག་སེ་ནས། བྲག་ཡ་བྲག་གཉིས་ཀྱི་བར་ལ་ཆུ་འགྲོ་གི་འདུག་ཧང་སང་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་དུས་ཕར་ལྟ་ན་རབ་ཊིང་བྱེད་ཡས་ཀྱི་བོཊ་འདི། དེ་བོཊ་འདི་འདི་ནས་མར་འོར་གི་དེ་ལ། ཝོ་དེ་ད་ད་བོཊ། ད་འདི་གང་མི་བསྡད་ན་ད་ག་འདྲ་བྱེད་སར། ཨ་ལ་དིན་གྱི་ཇ་ཧཱཛ་འགྲོ་འཕུར་གི་འདུག་གི། འཕུར་སྐྱོད་འགྲོ་གཏོང་ཡ་ཇ། ཏན་ཏན་ཏན་ཏན། ད་བབས་སོང་། ཁོ་ཚང་མ་བཱས་ལ་སྒུག་བསྡད་ཡོད་ད། ད་ང་གི་ཁ་རེ་སྦག་སྦག་ཞིག་མཐོང་སོང་། སྦག་སྦག་དེ་ཁ་རེ་བ་ཇཱཇ་རེད་འདུག་ད། ད་ཁོ་ཕི་ར་བསྡད་ཡོད་ད་ངེད་ལ་སྦག་སྦག། ཡ། ཨོ་སམ་བྷོལ་ཊེ་སན་གྱི་བཱས་འདི་རེད་དོ། པར་ཀིང་ལ་འགྲོ་ཡ་འདྲ་ས། ཏིང་ཏང་། Thank you. Hi. Hi. དེ་གཅིག་ད་ད་སྙིང་རྗེ་མོ་ཞེ་པོ་གཏོང་གི་འདུག་ག་ལ་སྙིང་རྗེ་མོ་གཏོང་གི་འདུག་ཆུ་དེ་ནས་ནས་བྱས་ནས་ཨ་ནི་མར་རྒྱུག་གི་འདུག་དེ་ང་ཚོའི་བཱས་སྙིང་རྗེ་མོ་དེ་ཊེན་འདྲ་བོ་ཞིག་འདུག་ཊའུན་ཊོ་ལི་རེད། ཨ་ནི་དེ་ནས་ཁོ་ཚོ་སི་ཊོབ་དེ་བྱས་ས་ད་ང་ཚོ་ཕར་མོ་ཊ་བཞག་ས་སའིཌ་ལ་ཕར་འགྲོ་ཡ་རེད། གོམ་པ་བརྒྱབ་ནས་འདི་གི་ཕར་དེ་རང་ལ་ཡོད། ཆུ་ཚང་མ་འདི་ནས་མར་བབས་ཀྱི་འདུག་འདི་ནས་མར་བབས་ཆུ་ཆེན་པོ་ཞིག་འདུག་བབས་ཆུ་ལབ་ན་ག་ལ་རེད། ང་ཚོ་འདི་ཝ་ཊར་ཕོལ་ལབ་ར་འོ་འདི། Two, three. Mango fruity, fresh and juicy. ཨ་ཧ། ཨ་ཧ་ལབ་ར། ཨ་ཧ་དེ་མེད་འདྲ་ད། ད་ཡང་ང་ཚོ་ས་ཆ་གསར་པ་ཞིག་སླེབས་རེད། Welcome to Kaaterskill Falls. ད་ཆུ་ཚོད་7་དང་སྐར་མ་52་ལ་ཡང་ང་ཚོ་ཧའི་ཀིང་བྱེད་དགོས་རེད། ད་དེ་ས་ཆ་གསར་པ་ཅིག་སླེབས་རེད་ད། མེ་ཆུ་ད་ཆུ། མེ་ཆུ་ན་འཇམ་གྱི་རེད། ང་ཚོ་ཚང་མ་ང་ཚོ་གུ་རུབ་ཚང་མ་ཡ་འཛིན་གྲྭ་པ་དེ་ཧའི་ཀིང་ལ། ད་ང་ཚོ་ཀེ་ཊར་སི་ཀིལ་གྱི་ཕོལ་ལྟ་ག་འགྲོ་ཡ། ཝ་ཊར་ཕོལ་དེ་དཔེ་སྙིང་རྗེ་མོ་ཡོད་རེད་ལ། རྐང་བཙུགས་ནས་འདི་ལྟ་ག་སླེབས། ཨ་ནི་སྙིང་རྗེ་ལ་ཨ་དེ་ནས་མ། སྙིང་རྗེ་ལ། ང་ཚོ་ཡ་ཇང་གལ་ནས་ཡར་སླེབས་དུས་ཙམ་པ་ལ་ར། ཡར་སླེབས་དུས་ད་གེ་རན་ཊི་ནག་པོ་ཆགས་རེད། ཆུ་ཚོད་8་ཟིན་ཚར། ཡིན་ནའི་ལམ་ཁ་ཡག་པོ་འདུག་ཡང་། ལམ་ཁ་ད་སེམས་ཁྲལ་མི་འདུག་ད་དེ་རིང་མ་ལམ་ཁ་ཆེ་དྲགས་ཏེ། དེ་ནི་མར་འགྲོ་ཡ་དང་ཡར་སླེབས་ཀྱི་ལམ་ཁ་ད་དཔེ་ཡག་པོ། ལམ་ཁ་ཨེ་འདྲ་ཡག་པོ། ད་ཁོང་ཚོ་པར་རིས་རྫོགས་ཏེ་སླེབས་འོང་གི་འདུག་ཡ། ངས་ནི་འདི་ནི་མར་བབས་པ་རེད་འདུག་བསམ་སོང་མར་དོ། ད་འདི་ད་འདི་རེད་ཤག་ཨ། ཆུ་ཁ། ཆུ་ཁ་གི་མེ་མོ་རི་རེད་འདུག་ད་ཡང་འདི་ཚོ། ཆུ་རྒྱག་ག་འགྲོ་གི་ཡོད་འགྲོ་ཕིལ་བྱེད་འདུག་ད། ཡར་རང་ཚོ་འགྲོ་གོ་ར། ད་དེ་ནས་ཡར་སྐས་འཛེག་ཡར་འཛེག་ཨ་ནི་ཕར་ཕྱོགས་སའིཌ་ནས་མར་བབས་ཡ་རེད་ལ། ད་ང་ཚོ་དེ་ནས་མར་ལམ་ཁ་ཏིས་ཡར་འཛེགས་སོང་། དེ་ནས་ལམ་སང་མར་བབས་ཡ་རེད་ཤག་དེ་ནས་འདིར་ལམ་ཁ་ནས་ཡར་རང་འཇགས་སླེབས་ཡ་རེད། ཨ་ནི་འདི་ལམ་ཁ་ནས་ཡར་རང་འཇགས་འགྲོ་ཡ་རེད། 8་དང་སྐར་མ་7། སྐར་མ་8་ཆགས། ཨ་ནི། 8་དང་ཕྱེད་ཀ་ལ་ས་རུབ་གི་འདུག་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་ང་ཚོ་མ་གི་ད་ཡར་སླེབས་ཤི་ས་ད་འོ་རུ་ཕི་ཆེ། ཞེ་དྲག་ཐག་རིང་པོ་ཡོད་མ་རེད་ལ། ཡིན་ནའི་འདི་ཤིང་ནགས་ནང་ལོགས་སླེབས་ར་འདི་ཁ་རེ་ཉི་མ་ཡོད་ལིག་མི་འདུག་དེ་ནག་ཁུང་ཚ་རུ་མཐོང་ཡ་ཅག་འོ་དེ་འདྲ་མཐོང་གི་འདུག་ཆུ་ཚོད་8་དང་སྐར་མ་22། ཝ་ཊར་ཕོལ་དེ་འདྲ་སྙིང་རྗེ་མོ་འདུག་འདི་ཨ་ད། འཛུལ་ར་སྒོ་ན་པར་རྒྱག་ར་མ། ཕོན་ཆུ་རློན་པ་ཆགས་སོང་། འོ་ད། ཀེམ་ར་པོ་ལ་ཞོགས་ཀས་རུ་མཐོང་འདུག་པ་རེད། ཆུ་བེད་མི་འདུག་ལ་ས་ནི་ང་ཚོ་ཡར་འགྲོ་བྱས་ཡར་ད་རོགས་པ་ཆ་ག་ཡར་འགྲོ་སོང་ང་ཚོ་ཡར་འགྲོ་བྱས། ད་ཡར་འགྲོ་དུས། ནག་ཁུང་ཆགས་ས་ར་ཕར་ལོག་འགྲོ་དུས། ཡ། འགྲོ། ཆུ་སྐྱེས་པའི་དེ་རིང་མ་ཡག་པོ་ཁུག་ད་འདི་ཀེ་ཊར་སྐིལ་གི་ཧའི་ཀིང་འགྲོ་ས་ལ་ནི་མི་གསུམ། མཚན་དེ་བ་ལ་ཧའི་ཀིང་འགྲོ་བསྡད་ས་ལ་ནི་སང་ཉིན་ནིའུ་སི་ཧེཌ་ལའིན་བྱས་རེད། ཟེར་མ་ལས་ང་ཚོ་སྔོན་ལ་ང་ཚོ་མར་སླེབས་འགྲོ་ཟེར་དུས་མི་ཁ་ཤས་ཡར་སླེབས་མཁན་མང་པོ་འདུག་ལམ་ཁ་ཤིང་ནགས་ཨེ་འདྲས། དགོང་དག་ཧའིཀ་བྱས། ད་དགུང་ཁ་འགྲོ་ཡིན་ན་ད་ཆུ་ཚོད་8་དང་ཕྱེད་ཀ་འགྲོ་ལབ་ན་ཡོད་བིག་ཌིལ་ར། ཡོད་ཞེ་ན་ཚོར་ར། ད་ད་ལྟ་དབྱར་ཁ་ལ་ར་8་དང་ཕྱེད་ཀ་ལ་དུ་ཞེ་ན་ཞེ་ར་མི་འདུག་ཨ། ང་ད་ཁ་ལ་ཤིང་ནགས་འདི་འདི་གམ་ད་ཞེ་ན་ཚོར་མཐོང་མ་སོང་། ཌི་ནར་ཕར་ཟས་ཚབ་ཚུར་ཟས་ཨེ། ལགས་སོ་ད་ཞོ་ཡོད་ཤེས། ལགས། ཨ་མ་འུ་ན་འོར་ཆས། དེ་ཁོང་ཚོ་ཕ་ཡི་སྒུག་དེ། མ་དེ་ཤིང་ནགས་ཤིང་སྡོང་གི་ནང་ངུ་ཟེར་བར། དེ་ཁོང་ཚོ་ཕ་ཡི་སྒུག་དེ། ལག་པ་འཆང་ལེ། ཕོན་ལ་ལག་པ་འཆང་ལེ། དངོས་གནས། ལག་པ་ཨེ་འདྲས་ཐུག་ཤི་ར་ཨན་ཡ་ལམ་སང་ར། རྒྱུག་ཤ་བོར་རེ་ལེ། འདི་ག་ཚོ་ད་ཞོགས་ཀས་རུ་མཐོང་ད་དགོང་དག་ད་ཡིན། འུ་ནི་འགྲམ་ལ་རེད་དོ། རེད་དོ་འགྲམ་ལ་རེད་དོ། ནོར་བུ་རེད་ནོར་བུ་མ་ཁྲིས། ཅི་བོ་རོ་དེ་མི་མང་པོ་རོ་དེ་ཡ་ལ་ཅེར་དེ་བོ་རོ། ཕའི་ནལ་ལི་ནང་སླེབས་ར། ང་ཚོ་འདི་ལ་ནིའུ་ཡོག་ལ་ཆུ་ཚོད་11་ལ་སླེབས་ལས་ད། ཨ་ནི་ང་ཚང་མ་ བསྟན་འཛིན་ཕུན་ཚོགས་ཀྱིས་ང་ཚང་མ་རེ་མེད་རེ་མེད་བྱས་ནས་ཚང་མ་ནང་བབས་ས། ང་ཡང་ཅུག་ཅུག་དེ་སྐར་མ་45་ཙམ་འདྲ་བོ་ཅིག་ནང་སླེབས། ཨ་འདི་ནང་ལ་སླེབས་པ་དང་ཁོ་རང་སྐུ་ངོ་ཚན་པའི་ངའི་སྤུན་ཀྱག་བུ་མོ་གི་ལ་ཕིང་བཟོས་འདུག་ལ་ཕིང་འདི་ལྟ་རིམ་པ་སི་པན་མང་དག་ཅིག་བླུགས་ས་ཡི་ར་ཞིམ་དྲགས་བྱུང་། ཨ་འདི་ནི་ཁྲུས་རྒྱབ་འདི་འདྲ་བྱས་ད་ཕའི་ནལ་ལི་ཉལ་ཡིན། ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་ད་ཕལ་ཆེར་གལ་སྲིད་ས་ཆ་འདི་འདྲ་ལ་འགྲོ་མེད་པ་འདྲ་བྱས་ན་ལྟད་མོ་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ར། ནི་ད་ལྟ་གལ་སྲིད་ས་ཆ་འདི་འགྲོ་མྱོང་མཁན་ཡིན་ན་ར་ནི་ཡང་དྲན་གསོ་འདྲ་བོ་ཡ། ང་ཚོ་ལཱསི་དེ་ལ་ཝ་ཊར་ཕོལ་དེ་འགྲོ་ཡ་ཅིག་རྒྱུ་ཅིག་མི་འདུག་དེ་ནག་པོ་ཆགས་ས། འོ་འདི་དེ་སག་སེས་ཆགས་མ་ཡིན་ནའི་སི་ཊིལ་ག་རེ་ས་ཆ་གསར་པ་ཅིག་མཐོང་སོང་། ཨ་ནི་ང་ཚོ་འོ་དེ་ལ་ཝོག་བྱས་ནས་འགྲོ་རེད་ཡ། ཤིང་ནགས་དེ་ནང་ལོགས་ལ་ཝོག་བྱས་ད་དེ་ཨེགས་པི་རི་ཡན་སི་ཡང་གསར་པ་ཅིག་རེད། ཨ་ནི་སྐྱིད་པོ་བྱུང་སོང་འདི། ཨ་ནི་སྐྱིད་པོ་བྱུང་སོང་། ད་ང་ཚོ་གི་ཉི་མ་གཉིས་ནང་ལོགས་ལ་གཟའ་སྤེན་པ་དང་གཟའ་སྤེན་པ་ཕར་འགྲོ་གཟའ་ཉི་མ་ལ་ཚུར་སླེབས་ར། ད་དེ་ཉི་མ་གཉིས་ནང་ལོགས་ལ་ནི་ང་ཚོ་གི་ས་ཆ་གསར་པ་ང་འགྲོ་བྱས་ན་ས་ཆ་གསར་པ་བཞི་ལ་འགྲོ་ཡ་རག་སོང་ར། ཉི་མ་གཉིས་དེ་ད་ཝོཊ་འདྲ་བོ་རེད་ཤག་སྟབས་ཡ་ནི་ད་སང་ཉིན་གཟའ་ཟླ་བ་ང་ཚང་མ་ད་ག་རེ་ནེ་ཤ་ནལ་ཧོ་ལི་ཌེ་ར་གུང་སེང་རེད། འོ་དེ་གི་ཡ་ནི་སང་ཉིན་ལྷོད་ལྷོད་བྱས་ནས་ད་ངལ་གསོ་རྒྱག་ཡ་རག་གི་རེད་ར། ཨ་ནི་དེ་ད་ང་ད་ལྟ་དེ་གཟུགས་པོ་བཀྲུ་དུས་མཐོང་ས། འདི་ད་གིན་རི་སྒང་ལ་འབུ་སོ་རྒྱག་ཡོད་བཞིན་དེ། དེ་ལ་གཉིས་འབུ་སོ་རྒྱག་ཡོད་པར་ཆས་གཉིས་ད་ལྟ་ཤི་ནི་ཧ་གོ་ཡ་ཅོ། ང་ད་གིན་དེ་དཔྲལ་མགོ་དང་མགོ་ལ་གཅིག་པུ་སོ་རྒྱག་ར་བསམ་སོང་དེ་ལས་རྒྱག་ཤི། ཕ་གི་འགྲོ་ཡ་གི་པི་ལན་འགྲོ་ཡོད་ན་ར། འདི་ནེཊ་འགྲོ་ཞིག་ད་འོ་དེ་ཡིན་གཅིག་མིན་གཅིག་ཁྱེར་ཐུབ་ན་ཡག་པོ་འདུག་ཨ་ནི་འདྲ་རེད། ཨ་ནི་སེམས་ཅན་ནང་གོ་ཚང་མ་ལ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་གིས་སབ་པོཊ་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་ཆེ་ནལ་ལ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་གང་མང་མང་གནང་རོགས་བྱེད། ཨ་ནི་ཐུགས་རྗེ་གནང་།